གཟིགས་མོ་ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། གདོང་ནག་པོ། གཟུགས་པོ་རིང་པོ། སུབ་ལག་སྦོམ་པོ། མིག་གཅིག་ལ་དཀྲིས་ཀ་མེད་ཀྱོག་ཏག་ཏག་རེད་ཤག་ཏག་ཏག་རེད་ཤག་ལ། ཅོ་ཏག་ཏག་ལ། ཅོ་ཏག་ཏག་ག་རེ་ཅོ་ཏག་ཏག་ཁྱེད་རང་སུ་ཡིན་པ་ནི། ཁྱེད་རང་གིས་ང་ངོ་ཤེས་ཀྱི་མ་རེད། ཧོ། ད་ཡིན་ནའི་ངས་དེ་རིང་ཉིན་གང་ཁྱེད་རང་ལ་ལྡིར་བྱས་བསྡད་པ་ཡིན། ཉིན་གང་ང་ལྡིར་བསྡད་པ་ཡིན། ཨོ། ཁྱེད་རང་ད་རང་ཞོགས་ཀས་ཕྱག་ལས་ལ་ཐད་དུས་མོ་ཊ་བཏང་གིན་བཏང་གིན་ཁ་པར་ཅིག་བརྒྱབ་པ་བརྒྱབ་མེད་པ། བརྒྱབ་པ་ཡིན་ལ། དེ་ནས་ཁྱེད་རང་ཇ་ཁང་ནང་ལ་ཕྱིན་བྱས་དེ་བོད་ཐུག་བཏུང་གིན་བཏུང་གིན་ཡང་བག་ལེབ་ཕྱེད་ཀ་དང་བོད་ཐུག་ཕྱེད་ཀ་འཕྲོ་བརླག་བཏང་པ་བཏང་མེད་པ། ཟ་ཐུབ་མ་བྱུང་། རྒན་ལགས་ཁྱེད་རང་ཟས་རིགས་དོ་དམ་བྱེད་ནས་ཡིན་པས། མེད། དེ་ནས་ཁྱེད་རང་མོ་ཊའི་ནང་མ་འཛུལ་ཙ་དེ་སྣབས་དུག་ཟེར་དུས་ཇ་དེ་ཆུ་གྲོད་ཁོག་རྒྱག་ཡ་ཅིག་ཙར་གཡུག་པ་གཡུག་མེད་པ། ཆམ་པ་བརྒྱབ་ཤག་རྒན་ལགས་ཁྱེད་རང་ཁོར་ཡུག་སྲུང་སྐྱོབ་བྱེད་ནས་ཡིན་པས། མེད། དེ་ནས་ཁྱེད་རང་། རྒན་ལགས། སྐུ་མཁྱེན་སྐུ་མཁྱེན། ད་ཁྲིམས་ཆད་བཟོ་རེ་ཞིག་བཏང་མ་གནང་དང་། ཁྱེད་རང་སུ་ཡིན་པ། ང་རའི་ངོས་ནས་ཆ་བཞག་ན་ཀྲུའུ་རིན་ཅིག་ཡིན། དཔེ་བསགས་འགོ་ཁྲིད་རེད་ཤག་ལ། རྒན་ལགས། ཁྱེད་རང་ག་རེའི་ཀྲུའུ་རིན་ཡིན་ན་ལ། ཇུས་གཏོགས་ཀྲུའུ་རིན། ཇུས་གཏོགས་ཀྲུའུ་རིན། ཁྱོ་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 ཁྱོ། ག་སོ་བར་ད་དེ་འདྲས། འདྲ་པོ་མི་འདུག་ག་ཡ་ནི་དེ། འདྲ་པོ་ཡོད་པའི་ག་པར་ཚད་རེད། མགོ་སྐོར་ར་ལྟར་རྒྱལ་སུ་རེད་འདུག་ག་སོ་བ་རེད། ང་མི་ཚེ་དེ་མཐོང་མེད་འདོད་ཚ་ཤོས་དེ་མི་ཁྱོད་ཚོའི་སུ་རེད་ཇུས་གཏོགས་ཚ་པོ་དེ་ཚོ་ཡིན། དེ་ག་འདྲས། ག་རེ་ཟ། བཀྲ་ཤིས་དང་སྒྲོལ་མ་ཁ་ཁ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ། བཀྲ་ཤིས་ཀྱི་ཨ་མའི་སོ་ཕིས་ཙང་བྱས་པ་རེད། ཡིན་ནའང་ཅི། དོན་གྲུབ་གོ་ས་ཕར་ཡག་དེ་ཁོས་འགྲམ་ཉལ་བཏང་ཤེས་ཙང་བྱས་པ་རེད། ཡིན་ནའང་ཅི། བོད་ཐུག་བཏུང་ཡག་མང་དྲགས་ན་མགོ་གི་སྐྲ་གང་ག་ཕིག་གི། ཡིན་ནའང་ཅི། ད་དོན་ཆེན་རིགས་བཙལ་ནས་དོན་ཆུང་སྤྲད་མ་བར་དུ་ཇུས་གཏོགས་བྱེད་མཁན་གྱི་མི་ཁོ་ཚོའི་གྲས་ཀ་དགའ་པོ་ཁྱོན་ནས་མེད། དེ་འདྲས་གསུང་མཁན་ག་པར་ཡོད་རེད། ཇུས་གཏོགས་ཟེར་མཁན་དེ་ཚང་མ་སྡུག་ཅག་མ་རེད་ད། ཨ་ལས། ད་བྱས་ན་ཇུས་གཏོགས་ཡག་པོ་ཇུས་ཡག་དེ་འདྲས་ཡོད་རེད་པས། འོ་ཙི། ཡོད་དགོས་བྱུང་། ཁྱེད་རང་གིས་ནམ་རྒྱུན་ཇུས་གཏོགས་ཡག་པོ་དེ་འདྲས་གནང་གི་འདུག་ཨ་ནི། དེ་ངས་ཇུས་གཏོགས་ག་པར་བྱེད་ཀྱི་འདུག་ཨ་ནི། དེ། ཁ་སང་སྤྱི་པའི་གླིང་གའི་རྩེའི་སྒང་ལོགས་ལ་ཡང་མི་ཁ་ཅིག་ཤོ་རྒྱབ་བསྡད་པ་མཐོང་དུས་ཁྱེད་རང་ག་འདྲས་གསུངས་པ། ཧོ་ཧོ་ཙི་ཁོ་ན་ཚོ། ད་དེ་སྤྱི་པའི་གླིང་ག་རུ་ནི་ཤོ་རྒྱབ་ན་སྤང་གང་ག་འཕྲོ་བརླག་གཏོང་གི་རེད། ཕ་ཚི་བ་ཐེ་ཤི། འོ་འདུག་སེ་ལབ་ཡིན་ཡ། དེ། སྦག་སྦག་གཅིག་སྒང་ལ་མི་བཞི་རྒྱབ་བྱས་འགྲོ་དུས་ཡང་ཁྱེད་རང་གིས་ག་འདྲས་གསུངས་པ། ཧོ་ཧོ་ཙི་ཁོ་ཚོ་མགྱོགས་པོ་མར་བབས་ཤོག་ཉེན་ཁ་ཆེན་པོ་ག་ཚད་མ་རེད། དེ། ད་དུང་ཅོག་རྫིག་རའི་ཚ་པོ་ཅིག་ཐ་མག་འཐེན་མི་ཆོག་པའི་ས་ཆར་ཐ་མག་འཐེན་བྱས་བསྡད་དུས་ཡང་ཁྱེད་རང་ག་འདྲས་གསུངས་པ། ཏག་ཏག་ཅོ། དེ། གནམ་གཤིས་གྲང་མོ་ཞིག་འདུག་གས་ནི་དུག་ལོག་ཐོབ་ཙམ་བྱོས་ལ། ཨོ་སོང་བ་རེད། ཅོ། ད་གཡས་གཡོན་ལ་རྒན་གོག་དང་སྤུ་གུ་ག་ཚད་མི་འདུག་ཞེ་དྲག་དེ་མར་མཆོད་ན་འགྲིག་གི་རེད་པས། ཡོ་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 ཡོ། ཧོ་ཧོ་ཙི་དེ། གཟིགས་དང་། ད་དུས་ཚོད་ཚང་མ་ཁྱེད་རང་གིས་གནང་པའི་ཇུས་གཏོགས་རེད་མ་རེད། ཨ་ལས་རེད་ཤག་ད་བྱས་ན་ཉི་མ་ད་རིང་ནས་བཟུང་ཁྱེད་རང་ཇུས་གཏོགས་ཀྲུའུ་རིན་གཞོན་པ་དེ་ཡིན་ད། ད་ཇུས་གཏོགས་བྱས་པ་ལ་ད་གོ་ས་མེད་ནའི་འགྲིག་པ་ལ། དེ་འདྲས་གསུང་མཁན་ག་པར་ཡོད་རེད། ད་དེ་ཤག་ང་ཚོ་ལྷ་ས་གྲོང་ཁྱེར་ངོས་ནས་ཆ་བཞག་སོང་ན། ཤེས་དཔལ་ལྡན་པའི་གྲོང་ཁྱེར་འཛུགས་སྐྱོང་བྱེད་ཡ་ཐད་ལ་མང་ཚོགས་ཕན་ཚུན་ལྟ་སྐུལ་དང་ཐེར་འདོན་བྱེད་ཡ་གི་བྱེད་སྒོ་རབ་དང་རིམ་པ་སྤེལ་གྱི་ཡོད་རེད་ད། ཨ་ཧའི་ཀྱེ། ད་བྱེད་དུས་ང་ཚོས་ཇུས་གཏོགས་ཡག་ག་དེ་མང་ཙམ་བྱེད་དགོས་ཀྱི་ཡོད་པ་འདྲ་ལ། དེ་ད་ཡིན་དགོས་བྱུང་། དོ་དོ་དེ། ང་རའི་ངོས་ནས་ཆ་བཞག་སོང་ན་ནམ་རྒྱུན་ནས་ཁ་པར་དེ་འདུག་སེ་འཁྱེར། གཡས་གཡོན་དུ་བ་གོམས་གཤིས་ཉམས་པོ་དང་བྱ་སྤྱོད་ཉམས་པོ་དེ་ཚོ་ཚང་མ་པར་རྒྱབ་བཞག་གི་ཡོད། ཧའི་ཀྱེ། གཅིག་བལྟས་ན་ནི་འགྲིག་གི་རེད་པས། ཁྱེད་རང་དེ་གཟིགས་ཨ། ཧོ་ལ། ཨོ་མ་ཝེ། ཨ་ཙི། ཅོ་དེ་ནི་འབུད་རྒྱག་མ་རྒྱབ་ད་བྱས། མོ་ཊ་འཁྲུག་ཐེབས་པ་རེད་མ་གཏོགས་ངས་འབུད་རྒྱག་རྒྱབ་མེད་ད། འབུད་རྒྱག་རྒྱབ་གི་འདུག་ཨ་ནི། ཅོ་དེ་ནི་སྐྱོང་མེད་ལ་ཡིན་འདུག་ཨོ་ཙི། ངས་སྐྱོང་མེད་ལ་བྱས་ཨ་ཅག་རང་ཉིན་གུང་ཁ་ལག་ཟ་ཐུབ་མ་བྱུང་ངས། མ་གཞི་ནས་ཡ་རབས་གུས་ཞབས་ཟེར་ཧ་གོ་གི་མེད་པས། ཚུར་ཡ་རབས་མ་བྱས་ན་ཕར་གུས་ཞབས་ཟེར་དེ་ཨ་ལོ་ལོ་ཟེར་རེད། གཟིགས་དང་ལྷན་རྒྱས་ཚོ། ཁ་དེ་ལ་ནི་དགོད་བྲོའི་གཏམ་ལས་བཤད་མཁན་སུ་ཞིག་འདུག་ཨ་ཅག་རང་གི་གདོང་ལ་བལྟས་ན་དགོད་བྲོའི་གཏམ་ལས་བལྟས་བྱས་ངུ་ཤོར་བས་སུ་རེད་འདུག་བཤད་དུས་ཡིན་གྱི་ད། ཧོ། གཟིགས་དང་། ཧོ་དེ་འདྲས་འདུག་ད་དུང་ཡོད་པས། ད་དུང་ཁྱེད་རང་དེ་གཟིགས་ཨ།